གསར་དུ་བ་ཨེ། ཨེ་ཡེ། གསར་དུ་བ་ཨེ། ཝེ། གྲོགས་པོ། རང་ད་དུང་གཉིད་ཁུག་བསྡད་ཡིན་པས། ཨ་ཙི། ལྟོས་དང་། ངས་རང་ལ་ཟ་ཡག་ཞིམ་པོ་ཞིག་ཁྱེར་ཡོད། ཝེ་ཝེ། ཝེ། རང་བྲོ་བ་ཏོག་བྱུང་ངས། ཡ། ཡ། དེ་ནས་ཟོ་དང་། འདི་ད་དུང་ཟོ་འགྲོ་ཨ་རེད། ཉ། འདི་ཟོ་དང་། ཨ་ཙི། ག་ལེ་ཟོ་མ་གཏོགས་ག་ཧ་ཡོང་ང་། གྲོད་ཁོག་ཞེ་པོ་ཞིག་ལྟོགས་པ་འདྲ། རང་ལ་བདེ་པོ་བྱེད། ངས་རྗེས་མ་ཟ་ཡག་འདི་ལས་ཞིམ་པོ་འདི་ཁྱེར་ཡོང་། ལྷན་རྒྱས་ཁམས་བཟང་། ད་ལྟ་ཚལ་བཟོ་ཡག་བསླབ་ཡག་དུས་ཚོད་རེད། དེ་རིང་ངས་ལྷན་རྒྱས་ཚོ་ཚལ་བཟོ་སྟངས་གསར་པ་ཞིག་བསླབ་ཀྱི་ཡིན། དེ་ཏན་ཏན་ལྷན་རྒྱས་ཚོས་མཉེས་པོ་གནང་གི་རེད། སྔོན་སྦི་རག་མཆོད་ན་ཞལ་ལག་དང་ག་ཆིག་གི་རེད། ཚལ་དེའི་རྒྱུ་ཆ་གཙོ་བོ་ཤ་དང་སྲན་མའི་རེད། ཁྱེད་རང་ཆུ་ཡོད་འདོད་པས། ཨེ། དེ་གི་དེ་གི། དེ་ལ་ཡོང་ང་། ཉེ་འཁོར་ཚལ་སྒྲོམ་ཁྱེར་བྱས། ལེས། ཚལ་ཏོག་ཙམ། ལེས། ཤ་ཏོག་ཙམ། ཨོ། ལེས། ཤའི་རིགས་ག་རེ་ཡིན་ནའི་འགྲིག་གི་རེད། སྣུམ་ཏོག་ཙམ་བླུགས། དེ་ནས་ཤ་དང་སྲན་མའི། ལེས། དེ་ནང་བླུགས་བྱས། ལེས་ལེས། ཡག་པོ་ཅིག་བརྔོས་པ་ཡིན་ན། ལེས། ཏན་ཏན་བྲོ་བ་མཉེས་པོ་ཡོང་གི་རེད། དངོས་གནས་ཞིམ་པོ་ཡོད་རེད། ཤ་དང་སྲན་མ་བརྔོས་པ། ང་དངུལ་རང་དུ་མེད་དེ། ཞིམ་པོ་དེ་འདྲ་བཟོ་ཡ་ཡོད་ད་ཡ། ང་རང་ཡོད་པའི་ཅ་ལག་དེ་ཚོ་གཡུག་བཞག་ན་ཆོག་ག་ཡོད་རེད། རང་ང་དུ་ཅག་དུ་མ་སོང་ཨ། དེ་ཚོ་ཨ། སྲན་མ་ཅིག་བླུགས་ན་ཆོག་ག་རེད། དགོས་ལུགས་དེ་ཚོ་བླུགས། དེ་འདྲ་བྱས་མི་བྲོ་བ་ཞིམ་པོ་ཡོད་རེད། དེ་གང་ཐོན་འདུག་བཙོང་དེ་ཚོ་བླུགས་ན་ཡག་པོ་ཡོད་རེད། དེ། ད་དེ་ནས་དཀྲུག་དཀྲུག་ཡག་པོ་བཏང་ནས་བྲོ་བ་ཞིམ་པོ་ཞིམ་པོ་ཡོད་རེད། ཅི་འདྲའི་ཞིམ་པོ་ལ། ཡ། ལེགས་པར་པན་ཏེ་སི་ལུན་མ་དང་། ཡ་ཡ། ཡ། དེ་འདི་རེད། དེ་འདི་འདི། ཨ་ཙི། ཆོས་སོང་ཁྱེད་ག་རེ་བྱེད་ཀྱི་ཡོད། ཞིམ་པ་ལ། ཁྱེད་ཁྱེད་ཡ་ཙི། ཡ། ཨ་ལུ། མགྱོགས་པོ་ལ་མ། ངས་ཁྱེད་དེ་མ་དེ་ཤི། ཁྱེད་ལས་ཞིག་ཏུ་ཚར་ཞིག་ཉན་ད་ཁྱེད། ག་རེ་ཡང་རུ་ཤེས་ད་འདི་འདི་འདི། ཨོ་ཨོ། མགྱོགས་ཆེ་མ་གཏོགས། ཨོ་ད་ཡིན་པའི་ས་སོ་ཅི་ཉེན་ཁ་ཆེ་མ་གཏོགས། ཨོ་ཡ་ཡ་ཡ་དེ་ཨོ་ཨོ། ཁྱེད་བེ་ད་ཁྱེད་མ་གཏོགས། ཨོ་ད་བེ་ལ་ཡོང་། ཨོ་ཤི་མི་སྐྱེ་བ་ཁྱེད་ཡིན་ན། ཀུ་སྐྱེ་ངས། རང་ཉལ་སྐད་མ་རྒྱག་ཤི། ངས་ཏག་ཆེ་ར་ཕྱིན་གོ་ཨོ། མི་འདུག་ད་ང་རང་ནི་ཕྱིན་ཆོག་ཨ། ཨོ། ད་རང་རང་གི་ནང་ལ་འཛུལ་ཤི། ཡ། ཡི་ད། ཡ། ཨ་ལེ་མ་ལོས་ཤེས་ཤེས་ཨ། ཁྱེད་རའི་ནང་འདི་ངའི་གྲོགས་རེད་ཀྱེ། མེད་ན་ཡག་པོ་ཤེས་བྱས། ཡ། ཡ། དེ་འདྲའི་ཟ་བ་ཞིག་ནང་ལ་ལོག་ཤིག་ཁྱེད་དེ་འདྲའི་ཟ་ངེས་ཡོད་རེད། མགྱོགས་མ་རྒྱུགས་ཤིག་ཀྱེ། མ་རྒྱུགས་ཤིག་མགྱོགས། ཨོ། ངས་རང་ནང་སྐྱེལ་ཤི་འགྲོ་འགྲོ་འགྲོ། ཁྱེད་ད་ག་དེ་ཤེས། ཁྱེད་གོ་མེད་པ། ངས་ཁྱེད་གཉིས་སེམས་སྡུག་ཟེར་ལས་ལ་མ་མ་ཤ་ཐག་ཤི་ཡིན་ངས། ཁྱེད་ཟ་ཡ་ཤི། དེ་འདྲའི་ནང་ཟེར་ལ། ནང་རེད་ཀྱེ། ལོག་རྒྱུགས་ཤིག་ཁྱེད་ག་རེ་ཡིན། ལོག་རྒྱུགས་ཤིག་ནང་མི་འདུག་ག་ཟེར་ཀྱེ། ནང་མི་འདུག་ནང་མི་ཨ་རེད། དེ་ཤེས། ཀྱེ། ད་ཤེས་ད། ངའི་གཟུགས་པོ་ཡོངས་རྫོགས་ལྕགས་ཀྱིས་བཏུམས་བྱས་ཡིན་ཤེས་ད་ད་ཀྱེ། ངས་ལྟད་མོ་དེ་ཤི། ངས་ཁྱེད་རང་། ངས་ཁྱེད་རང་། ཁྱེད་རང་། ངས་ཁྱེད་ལྟད་མོ་དེ་ཡ་ཀྱེ། ངས་ཁྱེད་རང་སེམས་མ་བཟོད་ན། ངས་ད་ཀྱེ། ཞི་མོ་ཁོ་ཉོག་ཤ། ཀྱེ། ད་ཡིན་ན་བོད་དུ་ཤོར། ཧོ་ཙི་པི་ས། ཨའི། ཁྱེད་ནི་ངའི་ཆོས་རེད། ང་ནི་ཞི་མི་ཡིན། ཁྱེད་ཞེ་སྡང་དང་། ཁྱེད་ཞེ་སྡང་དང་། ད་གྱོད་ཚོད་ཡོང་ཡ། ཡོང་ཡ། ངས་ཁྱོད་འདི་ལས་གྱོད་དང་ཉན་གི། ཨོ་ཙི། ད་ག་འདྲ་བྱུང་ར། དེ་ཤོ་དེ་དེ་ག་ལེ་ཡིན་ད། ངས་ཡག་པོ་སྐྲག་ཡ། ཡག་པོ་ཤོད་ངས། ངས་ཁྱེད་རང་ག་རེ་བྱེད་འདི། ས་རྒྱབ་ར་ན་ས་རྒྱབ་ར་ན་ས། ཨ་ཡོ། དེ་འདྲའི་ན་ཚ་ན། ཁྱེད་རང་ན་ཡ་མེད་པའི་ཁྲག་རྩ་ཡིན་ཟེར་བ་རུ། ག་རེ་ན་ཡ་མེད་པའི་ཁྲག་རྩ་ཡིན། ཧ་ཧ། དེ་ན་དེ་ད་ཡིན་ན་ང་ཅག་ས་ག་འགྲོ་གི་ཡིན། ཧ་ཧ། ཨོ་ཙི། སྒོ་ཕྱེ་དང་། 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 སྒོ་ཕྱེ་དང་ཁྱེད། ཁྱེད་རང་ཁྲག་རྩ་ཡིན་ན་ང་དེ་ལས་ཁྲག་རྩ་ཆེ་ཡིན། རང་མི་ངས་ཆུ་ང་ཤི་མི་ངས་རང་ཞིམ་པོ་ཅིག་ཟ་ཐག་ཆོད་ཡིན། ཡ་ལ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 ། ཁྱེད་བཤད་དོ། ཁྱེད་མུ་མཐུད་བཤད་དང་ཟིན། ཡ་རང་དོ་ལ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 ། ད་རེས་ནི་ཉ་ཞིམ་པོ་ཟ། འདི་ག་རེད། ཨ་ཙི། ཨ་ཙི། པི་ས་སོ། སོ་རྒྱབ་ར་ན། སོ་རྒྱབ་ར་སོ། པི་ས་སོ། ཨ་ཙི། ཨ་ཙི། ད་ཡིན་ད་ཤི་ག་རེད། ད་ཡིན་པི་ས། ང་སོ་རེ་འོ་སོ་སང་ཉིན་ནས་ཐག་ཆོད་སོང་། སང་ཉིན་ནས་ཟ་གི་རེད། དེ་རིང་ངའི་གྲོགས་པོ་རང་ལ། ངས་རང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། བཀྲ་ཤིས་བདེ་ལེགས། ལགས་སེ། ད་གོང་གི་ང་ཚོའི་ཨ་ནི་འགུལ་རིས་གློག་བརྙན་དེ་བལྟས་པའི་རྗེས་ལ་ཡིན་ན། ད་ཁྱེད་རང་གིས་བོད་སྐད་ཀྱི་མིང་ཚིག་ཁ་ཤས་ཅིག་ཁྱེད་རང་ཏན་ཏན་ཤེས་ཡོད་རེད་བསམ་གི། དེའི་ནང་ལོགས་ནས་དང་པོ་དེ་དཔེར་ན་གཉིད་ཁུག་པ། གཉིད་ཁུག་པ་ཟེར་དུས་ཨིན་ཇིའི་ནང་ལོགས་ལ་ཡ་sleep་ཟེར་བསྡད་ཡ་དེ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། Are you still sleeping? ཁྱེད་རང་ད་དུང་གཉིད་ཁུག་བསྡད་ཡོད་པས། ལབ་ཀྱི་རེད་པ། I am sleeping. ང་གཉིད་ཁུག་བསྡད་ཡོད། I want to sleep. ང་གཉིད་ཁུག་སྙིང་བྲོ་གི་འདུག་དེ་ལབ་པ་དེ་གཉིད་ཁུག་པ་ཞེས་པ་དེ་རེད། དེའི་གཞུག་གུ་དེ་ལ་ཡང་གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་པ་ལབ་ཡ་དེ་རེད་པ། གྲོད་ཁོག་ལྟོགས་པ་ཟེར་ནས་ལབ་པ་ཡིན་ན་ཨིན་ཇིའི་ནང་ལོགས་ལ་ཡ་hungry་དེ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། I'm very hungry. ང་གྲོད་ཁོག་ཞེ་དྲག་ལྟོགས་བྱུང་། རེད་པ། ད་ག་ནང་བཞིན་དེའི་གཞུག་གུ་དེ་ལ་ཡང་མཉེས་པོ་གནང་། མཉེས་པོ་གནང་ཟེར་དེ་དེ་བོད་སྐད་ནང་ལོགས་ཞེ་ས་ཅིག་རེད། ཨིན་ཇི་ནང་ལོགས་ལ་ཡིན་ན་enjoy་ཡང་མིན་ན་love། འོ་དེ་འདྲས་ཅིག་ལ་གོ་གི་ཡོད་རེད། དཔེར་ན་བེད་སྤྱོད་བཏང་སྟངས་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། Enjoy the food ཟེར་ལབ་དེ་ཡིན་ན་ཞལ་ལག་མཉེས་པོ་གནང་། རེད་པ། ཁོ་ལ་མཉེས་པོ་ཡོད་ཟེར་ན། ཁོང་ཞལ་ལག་ལ་མཉེས་པོ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི། He loves the food. འོ་འདུག་སེ་བྱས་ནས་མཉེས་པོ་གནང་ཟེར་ཡ་དེ་ཨིན་ཇི་ནང་ལོགས་ལ་enjoy, love་གཉིས་ཀ་ལ་བེད་སྤྱོད་བྱེད་ཀྱི་རེད། དེའི་གཞུག་གུ་དེ་ལ་ཡིན་ན་ཚལ་ཁྲོམ། ཁྲོམ་ཞེས་པ་དེ་market་དང་shop་ལ་ཨ་ནི་ཁྲོམ་ཟེར་གྱི་ཡོད་རེད། ཚལ་ཟེར་ཡ་དེ་grocery། འོ་དེ་འདྲ་ཡིན་པ་ཡིན་ཙང་grocery shop or grocery market. A lot of rush at grocery shop these days. དེང་སང་ཚལ་ཁྲོམ་ནང་ལ་འཚང་ཁ་ཆེན་པོ་འདུག་དེའི་གཞུག་གུ་དེ་ལ་ཞིམ་པོ། ཞིམ་པོ་ཞེས་པ་དེ་yummy་ཡང་མིན་ན་delicious་དེ་འདྲ་ཅིག་ལ་གོ་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། This momo is very delicious. མོག་མོག་འདི་ཞིམ་པོ་ཞེ་དྲག་འདུག་མོག་མོག་འདི་ཞིམ་པོ་ཞེ་དྲག་འདུག་ལབ་ཀྱི་རེད་པ། དེ་རེད། དེའི་གཞུག་གུ་དེ་ལ་ཡིན་ན་སྡུག་ཅག་སྡུག་ཅག་ལབ་པ་ཡིན་ན་bad། ག་རེ་ཡིན་ནའི་འགྲིག་གི་རེད། མི་ཡིན་ནའི་འདྲ་འདུག་ཅ་ལག་ཡིན་ནའི་འདྲ་འདུག་དུས་ཚོད་ཡིན་ནའི་འདྲ་འདུག་དུས་ཚོད་སྡུག་ཅག་མི་སྡུག་ཅག་སྤྱོད་པ་སྡུག་ཅག་རེད་པ། ཡིད་གཟུགས་སྡུག་ཅག་དེ་འདྲའི་ལབ་ཡོང་དུས། Don't go with bad boys. སྤུ་གུ་སྡུག་ཅག་མཉམ་དུ་མ་འགྲོ་ཨ། སྤུ་གུ་སྡུག་ཅག་མཉམ་དུ་མ་འགྲོ་ཨ། Bad boys. སྤུ་གུ་སྡུག་ཅག་དེའི་གཞུག་གུ་དེ་ལ་བྲོ་བ་ཆེན་པོ། བྲོ་བ་ཆེན་པོ་ཟེར་དེ་དེ་ཨིན་ཇི་ནང་ལོགས་ལ་དོན་དག་གཉིས་ཀ་ལ་གོ་གི་ཡོད། Very tasty or very interesting. གཉིས་ཀ་ལ་བྲོ་བ་ཆེན་པོ་གོ་གི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། This movie is very interesting. ལྟད་མོ་འདི་བྲོ་བ་ཆེན་པོ་ཞེ་པོ་འདུག་ལབ་པ་ཡིན་ན། ཨ་ནི་interesting་ལ་གོ་གི་ཡོད་རེད། ཡང་འདི། This momo is very tasty ལབ་ཡིན་ན་མོག་མོག་འདི་བྲོ་བ་ཆེན་པོ་དཔེ་འདུག་བྲོ་བ་ཆེན་པོ་ལབ་ཡ་དེ་tasty or interesting་གཉིས་ཀ་ལ་གོ་གི་རེད། འགྲིག་སོང་ཨ། ལྟད་མོ་འདི་དཔེ་བྲོ་བ་ཆེན་པོ་འདུག Very interesting. མོག་མོག་འདི་དཔེ་བྲོ་བ་ཆེན་པོ་འདུག Very tasty. རེད་པ། འོ་དེ་ལ་གོ་གི་ཡོད་རེད། བྲོས་འགྲོ་བ། ཡང་མིན་ན་བྲོས་འགྲོ་བ། ཨིན་ཇི་ནང་ལོགས་ལ་run། ད་ ད་བོད་སྐད་ནང་ལ་ཡང་བྲོས་འགྲོ་བ་དང་བུད་འགྲོ་བ་ཟེར་དུས་རྒྱུག་ཤར་གློད་པ་གཅིག་པོ་ཞིག་ལ་གོ་གི་ཡོད་མ་རེད། རྒྱབ་ལོགས་ནས་མི་གཅིག་གིས་དེད་ཀྱི་ཡོད་ན། ཨ་ནི་ཁྱེད་རང་བྲོས། ཁྱེད་རང་མགྱོགས་པོ་འགྲོ་ཡ་དེ་ལ་བྲོས་འགྲོ་བ་ཟེར་གི་རེད། རྒྱབ་ལོགས་ནས་མི་སུ་གཅིག་གིས་དེད་ཀྱི་མི་འདུག་ན་ཁྱེད་རང་རྒྱུག་ཤར་གློད་ཀྱི་ཡོད་རེད་མ་གཏོགས་བྲོས་ཀྱི་ཡོད་མ་རེད་བོ། དེ་འདྲ་ཡིན་ཙང་བྲོས་འགྲོ་བ། བུད་འགྲོ་བ་ལབ་པ་ཡིན་ན་run། དཔེར་ན། A thief ran away just now. རྐུན་མ་ཞིག་ད་ལྟ་རང་བྲོས་ཕྱིན་སོང་། རྐུན་མ་ཞིག་ད་ལྟ་རང་བྲོས་ཕྱིན་སོང་། བྲོས་ཕྱིན་པ་ཟེར་ན། Just ran away. རེད་པ། དེའི་གཞུག་གུ་དེ་ལ་མར་སྐྱུག་པ། མར་སྐྱུག་པ་means vomit. རེད་པ། དཔེར་ན། I often vomit when I travel by car. མོ་ཊ་ནང་འགྲོ་དུས་ང་ཡང་ཡང་སྐྱུག་གི་འདུག་མོ་ཊ་ནང་འགྲོ་དུས་ང་ཡང་ཡང་སྐྱུག་གི་འདུག Vomit. སྐྱུག་པ། དེའི་གཞུག་གུ་དེ་ལ་སྒོ་ཕྱེ་བ། Open the door. དཔེར་ན། Please open the door. སྐུ་མཁྱེན་སྒོ་ཕྱེ་དང་། སྐུ་མཁྱེན་སྒོ་ཕྱེ་དང་། དེ་རེད། དེའི་གཞུག་གུ་དེ་ལ་གཞས་བཏང་བ། གཞས་བཏང་བ། Sing a song. དཔེ་འདྲ་ཆ་བཞག་ན། She sang a very beautiful song. མོས་གཞས་སྙན་པོ་ཞིག་བཏང་སོང་། མོས་གཞས་སྙན་པོ་ཞིག་བཏང་སོང་། འོ་འདུག་སེ་བྱས་ནས་སྦྱོང་བརྡར་གནང་བ་ཡིན་ན་ཡག་པོ་ཡོད་རེད། ད་ནང་བཞིན་གྱི་སྲོག་སྐྱོབ་པ། Save life. སྲོག་སྐྱོབ་པ། Save life. ག་རེ་ཡིན་ན་འགྲིག་རེད། རེད་པ། དེའི་གཞུག་གུ་དེ་ལ། I save a frog from field. ངས་ཞིང་ཁ་ནས་སྦལ་པ་ཞིག་གི་སྲོག་བསྐྱབས་པ་ཡིན། ངས་ཞིང་ཁ་ནས་སྦལ་པ་ཞིག་གི་སྲོག་བསྐྱབས་པ་ཡིན། Save a life of a frog. ཡང་མིན་ན་save a frog. རེད་པ། ངས་སྦལ་པ་ཞིག་བསྐྱབས་པ་ཡིན། བསོད་བདེ། བསོད་བདེ་ཟེར་དེ་དབྱིན་ཇིའི་ནང་ལ་luck or fortune or fortunate དེ་ལ་གོ་གི་རེད་པ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། You are very fortunate to have such a good wife. སྐྱེ་དམན་འདི་འདྲ་ཞིག་རག་པ་དེ་ཁྱེད་རང་གི་བསོད་བདེ་རེད་ད། སྐྱེ་དམན་འདི་འདྲ་ཞིག་རག་པ་དེ་ཁྱེད་རང་གི་བསོད་བདེ་རེད། བསོད་བདེ་ཟེར་དུས། Your luck, your fortune, I'm fortunate. ང་དཔེ་བསོད་བདེ་ཆེན་པོ་ཚོར་གྱི་འདུག I feel very fortunate to spend time with you. ང་ཁྱེད་རང་མཉམ་དུ་དུས་ཚོད་བཏང་བ་དེ་ང་བསོད་བདེ་ཆེན་པོ་ཞེ་དྲག་ཚོར་གྱི་འདུག་བསོད་བདེ་ལབ་ཡིན་ན་fortunate། འོ་དེ་ལ་གོ་གི་ཡོད་རེད། དེ་འདྲའི་བྱས་ནས་སྦྱོང་བརྡར་གནང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གི་བོད་སྐད་ཡར་རྒྱས་འགྲོ་ཡག་གི་འདོད་པ་ཡོད་པ་ཡིན་ན། སུམ་རྟགས་སྦྱངས་ནས་ཕན་གྱི་མ་རེད། དེབ་དེ་འདྲའི་ཞེ་པོ་ཅིག་ཨུ་ཚུགས་རྒྱག་ནས་ཕན་གྱི་མ་རེད། དེ་ལས། Watch and listen more Tibetan movies, cartoons, news, and speeches for improving your Tibetan language. ཁྱེད་རང་གི་བོད་སྐད་ཡར་རྒྱས་འགྲོ་ཡག་གི་ཆེད་དུ་བོད་སྐད་ཀྱི་གློག་བརྙན། འགུལ་རིས་ཀྱི་གློག་བརྙན། གསར་འགྱུར། གཏམ་བཤད་དེ་འདྲའི་མང་གསན་པ་དང་གཟིགས་པ་ཡིན་པ་ཡིན་ན་ཁྱེད་རང་བོད་སྐད་དེ་ཤུགས་མ་ཐུག་གི་ཡར་རྒྱས་ཆེན་པོ་ཞིག་འགྲོ་གི་རེད། དེ་ཙམ་ཡིན། ཐེངས་རྗེས་མ་ལ་ཡང་བསྐྱར་མཇལ་ཡོང་།